ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རྒྱལ་མཆོག་སྐུ་ཕྲེང་14་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཁབ་དང་མི་མང་གི་ལོ་རྒྱུས་ཐོག་གི་ཏཱ་ལའི་བླ་མའི་ཆབ་སྲིད་ཀྱི་སྐུ་དབང་ད་ཆ་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཚོར་རྩིས་སྤྲོད་གནང་རྒྱུ་བཀའ་སྤྱི་མདོ་སྨད་ཕེབས་པའི་རྗེས། རྒྱ་ནག་གཞུང་གིས་གནད་དོན་འདིར་གདེང་འཇོག་འདྲ་མིན་ཞིག་བྱས་ཡོད་པའི་ནང་ནས། རྒྱ་ནག་གཞུང་གི་མགྲིན་ཚབ་པས་དེ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་གཡོ་སྒྱུ་བྱེད་ཐབས་བྱས་པ་ཞིག་རེད་སྐྱོན་བརྗོད་བྱས་པ་མ་ཟད། ཡང་རྒྱ་ནག་གཞུང་གི་དཔོན་རིགས་གཞན་ཁག་ཅིག་གིས་ཀྱང་གནད་དོན་འདིའི་ཐོག་གཏམ་བཤད་བྱས་ཡོད་པས། དེ་རིང་ང་ཚོའི་དཔྱད་ཞིབ་ཀྱི་ལས་རིམ་ནང་རྒྱ་ནག་གཞུང་གིས་༸གོང་ས་མཆོག་གི་མཛད་པ་འདིའི་ཐོག་འཛིན་པའི་ལངས་ཕྱོགས་སྐོར་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་མཆོག་ནས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས། བོད་ཀྱི་ལོ་རྒྱུས་ཐོག་གི་ཏཱ་ལའི་བླ་མའི་ཆབ་སྲིད་ཀྱི་སྐུ་དབང་དེ་ད་ཆ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་གིས་འདེམས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྒྱུ་བཀའ་སྤྱི་མདོ་སྨད་ཕེབས་པ་དེར་རྒྱ་ནག་གཞུང་གིས་དོ་སྣང་ག་འདྲ་ཅིག་བྱེད་ཀྱི་ཡོད་ན། དེ་ཡང་ཅིག་ཁོང་ཚོས་གནད་དོན་དེའི་ཐོག་ལ་ལྟ་ཚུལ་ག་འདྲ་རེ་ཞིག་ཡོད་ན། ད་སྤྱིར་བཏང་བྱས་ན་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ག་རེ་ཟེར་ན་འཛམ་བུ་གླིང་ཁྱོན་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཙང་། ད་རྒྱ་ནག་གཞུང་གིས་ཕྱིའི་རྣམ་པའི་ཐོག་ལས་མ་བྱེད་རང་བྱེད་བསམ་གྱི་འདུག་གཙོ་བོ་དེ་ངས་ཚོད་དཔག་བྱས་ན། ད་ང་ཚོ་ཤེས་ཐབས་དུ་ཡོད་མ་རེད་ལས། རྒྱ་ནག་གཞུང་ནང་ཁུལ་ལས་ད་རིང་གནས་ཚུལ་དེ་ལ་ཡང་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་གཏན་འཁེལ་བ་བསམ་གྱི་འདུག་དེ་ག་འདི་ཕྱི་ལ་ཡང་ད་ཁོ་ཚོས་བཤད་ཡག་དེ་རྒྱ་ནག་གཞུང་གི་ཨ་ནི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཅང་ཡུས་དང་། དེ་མ་ཡིན་པའི་ཡང་ཅིག་རྒྱ་ནག་གི་ད་དཔོན་རིགས་མ་འདྲ་ཅིག་གིས་མང་པོ་ཅིག་གིས་དེའི་སྐོར་ལ་ཡང་བགྲོ་གླེང་བྱས་པ་མ་ཟད། ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་ད་རྒྱ་ནག་གཞུང་གི་ག་ཚོད་རེད། ད་མཁས་དབང་སོགས་རེད། དེ་འདྲའི་ཁག་ཅིག་རྒྱ་ནག་གཞུང་གི་ཕྱི་རྒྱལ་གསར་འགོད་པ་དེའི་སྐོར་སྐད་ཆ་བཤད་བཅུག་སོང་ང་། ད་དེ་ན་འདི་སྐད་ཆ་དེ་གཙོ་བོར་འདི་ག་ཚོད་རེད། ད་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གིས་ད་རྒྱ་ནག་གཞུང་རང་གི་ཚབ་བྱས་བྱས་བཤད་ཡག་བྱས་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་དེ་ཚོ་ཡིན་ན། ད་ཕྱིའི་རྒྱལ་ཁབ་དང་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཅིག་མགོ་སྐོར་གཡོག་ཡག་རེད་ཟེར་ཡག་ཅིག་དང་། ཨ་ནི་ཡང་ཅིག་རྒྱ་ནག་ནང་ལོགས་མཁས་པ་ཡིན་ཟེར་མཁན་དེ་ཚོས་བཤད་ཡག་ཅིག་ད་གཞུང་གིས་བསྐོས་བཞག་པའི་མཁས་པ་ཡིན་ཟེར་མཁན་དེ་ཚོས་བཤད་ཡག་བྱས་ན། ལས་ཀ་དེ་དངོས་གནས་དོན་འཁྱོལ་བྱེད་ཐུབ་ཀྱི་མ་རེད་ཟེར་བྱས་བཤད་པ་མ་གཏོགས། ཡིན་ནའི་ཁོའི་ཁྱད་ཆོས་དེ་ག་རེ་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ད་ག་རང་ད་ཏཱ་ལའི་བླ་མའི་ཅིག་གི་ལོ་རྒྱུས་ཀྱི་སྲོལ་རྒྱུན་གྱི་སྐུ་དབང་འབྱོར་བ་དེ་ཡིན་ན་མར་རྩིས་སྤྲོད། མི་མང་བདམས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་གི་ཟེར་དེ་དགོངས་པ་ད་ག་རང་ནོར་འཁྲུལ་རེད་ཅེས་ཧ་ད་ལབ་མ་ཐུབ་པའི་བཟོ་འདྲ་ཞིག་འདུག་ཉེ་དུས་ད་ལྟ་པེ་ཅིང་ལ་ཡ་རྒྱ་ནག་གི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་སྐབས་དེ་བོད་རང་སྐྱོང་ལྗོངས་ཐོག་འགོ་ཁྲིད་བྱེད་མཁན་རྒྱ་ནག་གི་འགོ་ཁྲིད་ད་ལྟ་པད་མ་འཕྲིན་ལས་དང་བྱམས་པ་ཕུན་ཚོགས་ཟེར་བ་སོགས་ཀྱིས་གནད་དོན་འདིའི་སྐོར་ལ་གསར་འགོད་དགོང་ཚོགས་ལ་གཏམ་བཤད་བྱས་རྗེས། ཅིག་གོང་ས་མཆོག་གི་གནང་ཕྱོགས་དེ་དག་བོད་ཀྱི་སྲོལ་རྒྱུན་གཏོར་བཤིག་བཏང་བ་རེད། ཧ་ལམ་དམར་ཤོག་གི་འགོ་ཁྲིད་དེ་ཚོ་བོད་ཀྱི་སྲོལ་རྒྱུན་སྲུང་སྐྱོབ་བྱེད་ཀྱི་ཡོད་པའི་སྐད་ཆ་བཤད་པ་དེ་ཚོ་ཡ་མཚན་པོ་མ་རེད་པས། རེད། ད་ཅིག་ཏུ་བྱེད་སྟངས་འདི་ཚོ་ཡ་མཚན་པོ་རེད་སོང་ང་། ངས་ད་གིན་ཞུ་ཡ་འདི་ནང་བཞིན་རེད། ཁོར་ཐད་ཀར་རང་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་ཚོ་ལ་ཡ་ཁོ་བསམ་སྟངས་དང་ནོར་འཁྲུལ་རེད་ཅེས་བཤད་ཐུབ་མི་འདུག་ཨང་། ད་དཔེར་ན་ཆ་བཞག་ན་འདི་ཁྱེད་རང་གསུང་ཡ་དེ་ཁོང་ཚོའི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡ་པད་མ་འཕྲིན་ལས་དང་བྱམས་པ་ཕུན་ཚོགས་གཉིས་ཆར་ལོག་གིས་བཤད་སོང་། དཔེར་ན་ཆ་བཞག་ན་པད་མ་འཕྲིན་ལས་ཀྱིས་ཟེར་ཡ་བྱས་པ་ཡིན་ན། དེ་ཏཱ་ལའི་བླ་མ་བཅས་14་ཡོད་རེད། ཨ་ནི་13་འདི་གའི་དེ་ཨ་ནི་མེད་པ་བྱས། ཨ་ནི་གཅིག་གཅིག་པོ་གི་གནས་ཚུལ་འདི་ཐག་བཅད་ན་འགྲིག་གི་མ་རེད་ཅེས་ཟེར་སོང་ང་། ད་འདི་དུས་ཁོ་རང་ཚོ་དངོས་གནས་ཅིག་དུས་ཆོས་གལ་སྲིད་ཅིག་ད་དངོས་གནས་མེད་དམར་ཤོག་འགོ་ཁྲིད་རེད། ཆོས་ཤེས་མཁན་མ་རེད་ལ། ཕལ་ཆེར་སྤྱིར་བཏང་གི་ལོ་རྒྱུས་ཀྱི་ག་ཚོད་རེད་ཅིག་ཤེས་བྱ་ཅིག་མེད་པའི་བཟོ་འདྲ་མིན། ང་རང་ཚོ་དངོས་གནས་ཆོས་ལ་དད་པ་བྱེད་མཁན་དང་། གལ་སྲིད་ཏཱ་ལའི་བླ་མ་ལ་ཡ་བརྩི་འཇོག་ཞུ་མཁན་ཅིག་ཡིན་པ་ཡིན་ན། ད་མི་སྐུ་ཕྲེང་རིམ་བྱོན་དེ་གའི་ཚང་མ་ལོག་ཅིག་མི་14་བཅས་མ་འདྲ་མ་འདྲ་འདི་གའི་ལ་ཡ་ངོས་འཛིན་བྱེད་ཡ་ཅིག་མ་རེད་བ། ད་ཁོ་ནས་ཁོ་རང་ཚོས་ད་ག་ཚོད་རེད་ཅིག་གི་ཆོས་ཕྱོགས་ཀྱི་ཅིག་ཤེས་ཀྱི་མེད་པ་དང་། ཕྱོགས་གཞན་པ་ཅིག་ནས་ཡིན་ན་རྩ་བའི་ཐོག་ནས་ད་འདི་ལ་ཡ་ཅིག་ལན་རྒྱབ་ཡག་གི་བསམ་བློ་དེ་ཅིག་ཚགས་ཚུད་པོ་དང་ཁྱོན་ཡོངས་ནས་བཏང་མ་ཐུབ་པའི་བཟོ་འདུག་འདི་ག་ནི་དམིགས་བསལ་ཡིན་ན་བྱམས་པ་ཕུན་ཚོགས་ཀྱིས་དེ་བཤད་ཡ་བྱས་པ་ཡིན་ན། ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ཚོ་ཡིན་ན་ངོས་འཛིན་ཞུ་ཡ་དེ་ཡིན་ན། ཨ་ནི་ཆིང་རྒྱལ་རབས་ཀྱི་གོང་མ་ཨ་ནི་ཁང་ཤིན་དང་ཨ་ནི་ཆན་ལུང་དུ་ཨ་ནི་ཐག་གཅོད་ཡ་བ་རེད། ཧ་ལམ་ཅིག་ཁང་ཤིན་དང་ཆན་ལུང་ཐག་བཅད་ནི་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བྱས། དེ་ཚོའི་ད་ག་ནང་བཞིན་རེད། ཡང་ལོ་རྒྱུས་ཐོག་ལ་བསམ་བཏང་པ་ཡིན་ན། ག་ཚོད་རེད། ད་ཅིག་གི་ཏཱ་ལའི་བླ་མ་གསུང་ཡག་དེ་འདི་དང་པོ་བྱུང་ཡག་དེ་ཡིན་ན། ཅིག་གི་རྒྱ་ནག་གི་མན་ཇུའི་གོང་མ་དེ་ཚོ་རྒྱ་ནག་ལ་ཕྱིན་རྗེས་ཆིང་རྒྱལ་རབས་ཟེར་དེ་མ་བཙུགས་ཀྱི་གོང་གི་ལོ་100་200་གོང་ནས་བྱུང་རྒྱུ་འདི་རེད། བྱས་ཙང་ཆན་ལུང་དང་ཅིག་ཁང་ཤིའི་སྐབས་ལ་ཡ་ཅིག་གི་གཏན་འཁེལ་བ་ད་ཧ་ལས་ཡ་ཡོད་མ་རེད། དེ་ལས་ཡིན་ན་ཡ་མཚན་པ་ཅིག་ག་རེ་འདུག་ཟེར་ན། ད་དེའི་སྔོན་ནས་ཅིག་དགའ་ལྡན་ཕོ་བྲང་གི་ཅིག་ལམ་ལུགས་དང་ཨ་ནི་བོད་ཀྱི་ལམ་ལུགས་དེ་ཚོ་གང་ག་ལོ་རྒྱ་ནག་དམར་པོ་ཡོང་རྗེས་དེ་གང་ག་གཏོར་བཤིག་བཏང་མཁན་དེ་རེད་བ། ད་ད་རིང་དེ་སླེབས་དུས་ཙམ་པ་ཧ་ལམ་ད་གིན་ཁྱེད་རང་གསུངས་ནང་བཞིན་ཅིག་བྱས་ཡིན་ན། ཁོང་ཚོ་ཕ་གིར་ཡ་ད་ཅིག་སྔ་མོའི་སྲོལ་རྒྱུན་དང་དགའ་ལྡན་ཕོ་བྲང་གི་དེ་ཚོ་གང་ག་ལོ་ཅིག་སྲུང་སྐྱོབ་བྱེད་མཁན་ཡིན་པ་དང་། ཧ་ལམ་སྐྱབས་མགོན་རིན་པོ་ཆེ་དང་ད་ཅིག་བོད་པ་དེ་གས་དེ་ཡིན་ན་དེ་གཏོར་བཤིག་བཏང་མཁན་ཡིན་པའི་བཟོ་འདྲ་བཤད་ཙམ་པ། ད་ཁོ་རང་ནས་ཡིན་ན་ཅིག་ཁོ་རང་ཚོའི་སྐད་ཆ་ལ་འགལ་ཟླ་ཡོད་པ་མ་ཟད། ཡིན་ན་སྐད་ཆ་དེ་དངོས་གནས་ཅིག་ལོ་རྒྱུས་དང་དེ་ཤེས་མཁན་ཡིན་ན་ཅིག་ཡ་མཚན་ཡ་ད་ཅིག་བྱེད་དུས་ཙམ་པ་དགོད་བྲོ་པོ་ཅིག་ཆགས་བསྡད་ཡོད་བསམ་འདུག་ད་འགལ་ཟླ་འདི་དང་ཡང་རྒྱ་ནག་གཞུང་གི་ངོས་ནས་ད་ལྟ་སྐུ་མདུན་གྱི་གསུང་འཕྲིན་དེ་ལ་ཡ་ཐད་ཀར་སྐྱོན་བརྗོད་བྱས་མ་སོང་ང་། དེ་འདྲའི་ཅིག་མ་བྱས་པ་དེ་ག་རེ་མཚོན་གྱི་ཡོད་ན། ད་འདི་ནས་ངས་ཅིག་ཏིས་མཐོང་གི་བར་སོང་འདུག་ངས་ཏིས་མཐོང་གི་འདུག་དཔེར་ན་ཆ་བཞག་ན་ གཅིག་གི་འདི་གཅིག་ཆབ་སྲིད་རིག་པའི་ཐོག་ནས་བལྟས་པ་ཡིན་ན། སྲིད་དབང་སྒེར་གཅོད་ཅན་ད་རྒྱ་ནག་ད་ལྟ་རྒྱ་ནག་དམར་ཤོག་དེ་སྲིད་དབང་སྒེར་གཅོད་ཅན་ཅིག་རེད་བ། སྲིད་དབང་སྒེར་གཅོད་ཅན་ཟེར་མཁན་དེ་ཁོ་རིགས་རེ་གཉིས་འགྲོ་གི་འདུག་ཨ། དཔེར་ན་ཆ་བཞག་ན་སྔོན་མ་མའོ་ཙེ་ཏུང་སྐབས་དང་ཡིན་པ་ཡིན་ན། ཁོ་ད་འགྲིག་གི་ཡོད་ནའི་མེད་ནའི་ད་གནས་ཚུལ་ལོགས་ཀ་རེད་བ། ཡིན་ནའི་ལས་གཅིག་ཁོ་དེ་གའི་གསལ་པོ་ཞེ་པོ་ཅིག་ཡོད་རེད། སྡུག་གུ་དང་ཡག་ག་དང་ནག་པོ་དང་དཀར་པོ་དང་གཅིག་ཟེར་མཁན་དེ་ཚོ་ཆོས་ཟེར་མཁན་དེ་དུག་རེད་གཅིག་ཟེར་ཡ་དེ་ག་ཡོད་རེད་པ། དཔེར་ན་ཆ་བཞག་ན་ད་ལྟ་ཡིན་ན་ལི་པི་ཡའི་ག་འདི་ག་ཏྲ་ཧྥི་ཟེར་མཁན་འདུག་ཨ། ཁོའི་བཟོ་འདི་ད་ཁོའི་དེ་ག་དབང་སྒྱུར་བྱེད་སྟངས་དེ་ཚོ་ད་ཞེ་པོ་ཅིག་གི་མི་གད་མོ་བྲོ་ཡ་ད་ག་ཚོད་རེད་ཅིག་གདུག་རྩུབ་ཆེན་པོ་རེད་ལས་ཡིན་ནའི་ཁོ་རའི་ཡིན་ཤག་ཤག་བྱས་བྱས་དཔེ་ད་གསལ་པོ་ཅིག་བཤད་འདུག་ཨ། ད་ཡིན་ནའི་ལས་ག་ཚོད་རེད་ཅིག་སྲིད་དབང་སྒེར་གཅོད་ཅན་ཁག་ཅིག་ཡིན་ན་ད་དེ་རིང་ཁ་སང་ངས་ཅན་རྒྱ་ནག་འདི་འདྲའི་ཆ་བཞག་བསམ་གྱི་འདུག་ཁོ་དེའི་ལབ་ཡག་གི་བློ་ཤེད་དང་སྤོབས་པ་དེ་ག་དེ་མེད་པ་བྱས། ད་ཅིག་ལམ་ཁ་གསར་པ་འཚོལ་ག་ཕྱིན། གསར་པ་འཚོལ་མགྱོགས་དེ་ཡིན་ན་ཁོ་རང་ཚོའི་དངོས་གནས་ཀྱི་རྐང་པ་བཙུགས་སའི་ད་ཅིག་གི་དབང་ཆ་ཟིན་ཡག་གི་ག་ཚོད་རེད་རྨང་གཞི་འབྱོར་བ་འདི་དང་འགལ་ཟླ་ཡིན་མགྱོགས་ཅིག་དེ་འདྲའི་སོང་ཙང་ཡིན་ན་ད་དེ་རིང་ཁ་སང་ཡིན་ན་རྦད་དེ་ཨོ་ཅིག་བླ་མ་ངོས་འཛིན་ཞུ་ཡག་དེ་ལ་ཡ་ཧ་ལམ་རྒྱ་ནག་གཞུང་དང་དམར་པོ་དང་ཨ་ནི་བྱམས་པ་ཕུན་ཚོགས་དང་ཁོང་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་བཟོ་ལྟ་དང་ཨ་ནི་དངོས་གནས་མི་ཅིག་བླ་མ་དང་འདི་གས་འདི་ལ་ཡ་དབང་ཆ་མེད་པ་དང་ཨ་ནི་དེ་བྱེད་དུས་ཙམ་པ་ཁོ་རང་ཚོའི་སྐད་ཆ་ལ་ཡ། འགལ་ཟླ་དང་ཨ་ནི་དེ་ཚོ་ཞེ་པོ་ཅིག་ཡོད་དུས་ཙམ་པ་སྐད་ཆ་དེ་ཚོར་ནུས་པ་དང་ཤུགས་མེད་པ་དང་ཨ་ནི་ཕྱོགས་གཞན་པ་ཅིག་ནས་ཡིན་ན་ག་ཚོད་རེད་དེ་ཚོའི་སྲིད་དབང་དེ་ཚོའི་གྲས་ལ་ཡ། སྲིད་དབང་དེ་ཚོ་ཡིན་ན་སྒེར་གཅོད་ཅན་དེ་ཚོ་ཡིན་ན་སྤོབས་པ་མེད་པ་དང་བློ་ཤེད་མེད་པ་ཆགས་དུས་ཙམ་པ་ཡིན་ན་སྲིད་དབང་སྒེར་གཅོད་ཅན་གྱི་ད་ག་ཚོད་རེད་ཅིག་ད་ཆབ་སྲིད་རིག་པའི་ཐོག་ནས་ངས་ད་རྒྱ་ནག་གཞུང་ཚོ་ཚ་དྲོ་ཡར་ཟིག་མེད་ད་ཡིན་ན་ཆབ་སྲིད་རིག་པའི་ཐོག་ནས་བཤད་པ་ཡིན་ན་ད་ཁོང་ཚོའི་ཅིག་ཐབས་ཤེས་མཐའ་མ་དེ་ལ་ཡ་སླེབས་པ་རེད་ཅེས་འདིར་ངོས་འཛིན་བྱེད་དགོས་རེད། འདིར་མཚོན་ཐུབ་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་བོད་གཞུང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་དང་འགན་དབང་སོགས་ཀྱི་ཐོག་བགྲོ་གླེང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།